ཟེར་ཞུས་པ་ཡིན་པ་ཡིན་ན། ད་དུས་རྒྱུན་དུ་ང་རང་ཚོས་འདི་ཟེར་གྱི་འདུག་ཨ་ཡ། ཁྱེད་རང་གི་བླ་ས་ག་དུས་རེད། ཁྱེད་རང་གི་ཤོག་ས་ག་དུས་རེད། ཁྱེད་རང་གི་བཤད་ས་ག་དུས་རེད་ཟེར་ནས་ང་ཚོས་འདུག་སེ་སྐད་ཆ་འདྲི་གི་འདུག་ཨ་ཡ། བྱས་ཙང་ང་རང་ཚོ་རང་སོ་སོ་ལ་བླ་ས་སོག་ས་བཤད་ས་གསུམ་པོ་དེ་ང་ཚོའི་མི་ཚེའི་ནང་མ་ཤི་བར་དུ་ཁ་བྲལ་མེད་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་དེ་ང་རང་ཚོ་ཧ་མ་གོ་བ་ན་ག་རེ་ཡོད་རེད་ལབ་ན། ང་རང་ཚོ་མི་ཚེའི་ནང་ལ་གནས་ངེས་མེད། དུས་ངེས་མེད། རྐྱེན་ངེས་མེད་མང་པོ་ཅིག་གི་ཐོག་ལ་ང་རང་ཚོའི་བྱ་བ་གསར་བ་གི་རིགས་མང་པོ་ཅིག་བྱེད་བསྡད་ཡོད་རེད། བྱས་ཙང་དེའི་སྐབས་ལ་ང་རང་ཚོ་ག་རེ་ལབ་ཀྱི་འདུག་ང་དེ་རིང་ལས་ཀ་འདི་འདྲ་བྱས་པ་ཡིན། ལམ་འགྲོ་རྒྱུག་མ་སོང་། ས་ཆ་འདི་འདྲ་ཅིག་ལ་ཕྱིན་པ་ཡིན། བུ་མོ་འདི་མཉམ་དུ་ང་རྩོད་པ་ཤོར་སོང་། ཡང་ཕར་ཕྱོགས་ལ་ཕྱིན་པ་ཡིན། བུ་འདི་མཉམ་དུ་ང་འཁྲུག་པ་ཤོར་སོང་། དེ་རིང་ང་འཁྱམ་འཁྱམ་ཕྱིན་པ་ཡིན། སྦག་སྦག་བརྡབས་སོང་། གཅིག་གཅིག་གཅིག་ལ་ཕྱིན་པ་ཡིན། ང་མོ་ཊ་བརྡབས་སོང་། བྱས་ནས་ང་རང་ཚོའི་བྱ་བ་ལམ་འགྲོ་མ་རྒྱུག་ལ་སོགས་པ་དེ་འདྲ་གི་གཏམ་ངན་པ་མང་པོ་ཅིག་ང་ཚོའི་མི་ཚེའི་ནང་ལ་ཡོང་བསྡད་ཀྱི་འདུག་བ་ཡ། བྱས་ཙང་དེ་ཚོ་ཚང་མ་ལོ་ག་རེ་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ཞུ་བ་ཡིན་ན། རང་སོ་སོ་གི་བླ་ས་སོག་ས་བཤད་ས་གསུམ་པོ་དེ་ཧ་མ་གོ་བ་ཡིན་ཙང་དེའི་གི་ཐོག་ནས་ཡོང་གི་ཡོད་རེད། ད་གལ་སྲིད་ཁྱེད་རང་དུས་ཚོད་དེ་འདྲ་ཅིག་ལ་ངའི་བླ་ས་འཁེལ་གི་རེད། དུས་ཚོད་དེ་འདྲ་ཅིག་ལ་ངའི་སོག་ས་འཁེལ་གི་རེད། དུས་ཚོད་དེ་འདྲ་ཅིག་ལ་ངའི་བཤད་ས་འཁེལ་གི་རེད་ཟེར་གི་རྣམ་གཞག་ཧ་གོ་བ་ཡིན་ན། དུས་ཚོད་དེ་འདྲ་ཅིག་ལ་ངས་ལས་ཀ་འདི་བྱས་ཆོག་གི་རེད། འདིའི་སྐབས་ལ་ངས་ལས་ཀ་བྱས་ཆོག་གི་མ་རེད་ཟེར་གི་རྣམ་གཞག་དེ་ང་ཚོས་ཧ་གོ་དགོས་རེད། དེ་ཧ་གོ་བ་ན་ང་ཚོའི་མི་ཚེའི་ནང་ལ་དམིགས་ཡུལ་གསར་བ་མང་པོ་ཞིག་ཡོང་གི་རེད། མདུན་ལམ་གསར་བ་མང་པོ་ཞིག་ཡོང་གི་རེད། ལམ་ཁ་གསར་བ་མང་པོ་ཞིག་ཡོང་གི་རེད། དེ་གི་ཐོག་ནས་ཁེ་བཟང་དེ་ག་རེ་ཡོད་རེད་ལབ་ན། མི་ཚེའི་ནང་ལ་བྱ་བ་ལམ་འགྲོ་མ་རྒྱུག་ཡས་ཀྱི་ད་འདི་བྱོས་རོགས། རྐྱེན་ངན་པ་རིགས་བྱོས་རོགས། དེ་ཚོ་ཉུང་རུ་འགྲོ་གི་རེད། ད་བྱ་བ་ལམ་འགྲོ་རྒྱུག་ཡས་རླུང་རྟ་དར་ཡས་ཀྱི་རྐྱེན་བཟང་པོ་རིགས་བྱོས་རོགས། དེ་ཚོ་འཕྲད་ཡོང་གི་རེད། འཕྲད་པ་ཙམ་དུ་མ་ཟད་དཔེ་ཁོ་རང་བཅོ་ལྔའི་ཟླ་བ་ནང་བཞིན་ཡར་གོང་ནས་གོང་དུ་འཕེལ་འགྲོ་གི་རེད། དར་འགྲོ་གི་རེད། བྱས་ཙང་ཁེ་བཟང་དེ་དེ་རེད། བྱས་ཙང་དེ་རིང་ངས་རྣམ་པ་ཚོ་ལ་ད་བླ་ས་སོག་ས་བཤད་ས་གསུམ་གྱི་སྐོར་ལ་ངོ་སྤྲོད་ཞུས་པ་དེ་རྣམ་པ་ཚོ་ཚང་མ་ལ་ཐུགས་སྨོན་གསོས་པའི་རེ་བ་ཞུ་བ། རྣམ་པ་ཚོ་བརྙན་ཐུང་འདི་མགོ་ནས་མཇུག་བར་དུ་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། འོ་ལགས་སོ། ད་དེ་ནས་དུས་ཚོད་བཀག་མ་དགོས་ཅིག་རྣམ་པ་ཚོ་ལ་ཐད་ཀར་ཞུ་གི་ཡིན་རེད་བ་ཡ། ད་དེ་ཞུ་ཡོང་དུས་ཙམ་པ་ལ་ད་རང་རང་སོ་སོ་གི་བླ་ས་དེ་ག་དུས་འཁེལ་གི་འདུག་སོག་ས་དེ་ག་དུས་འཁེལ་གི་འདུག་བཤད་ས་དེ་ག་དུས་འཁེལ་གི་འདུག་ཟེར་དེ་ཧ་གོ་བ་ལ། དང་པོ་རང་རང་སོ་སོ་གི་ལོ་རྟགས་དེ་མཁྱེན་དགོས་པ་རེད། ལོ་རྟགས་དེ་དཔེར་ན་བྱི་བ་གླང་སྟག་ག་རེ་ཡིན་དང་མ་ཡིན་དེ་ཧ་མ་གོ་བ་ཡིན་ན། ཨ་ནི་ད་ལྟ་དེ་ག་རེ་ཟེར་ན་ད་ལྟ་དེ་བླ་ས་སོག་ས་བཤད་ས་གསུམ་པོ་དེ་ཧ་གོ་གི་མ་རེད། བྱས་ཙང་ལོ་རྟགས་དེ་ཧ་གོ་བ་ན་དཔེར་ན་ང་རུ་བྱས་ན་ལོ་རྟགས་ལུག་རེད་བ་ཡ། ང་ལོ་རྟགས་ལུག་ཡིན་ཙང་ང་རང་གི་བླ་ས་དེ་གཟའ་པ་སངས་ལ་འཁེལ་གི་ཡོད་རེད། ད་དེ་ཡག་པོ་ཆགས་བསྡད་ཡོད་རེད། པ་སངས་བྱ་བ་ཀུན་ལ་བཟང་ཟེར་གི་ཡོད་རེད་བ། ཨ་ནི་སོག་ས་དེ་ཡིན་པ་ཡིན་ན་གཟའ་ཟླ་བ་ལ་འཁེལ་གི་ཡོད་རེད། བཤད་ས་དེ་ཡིན་ན་གཟའ་ཕུར་བུ་ལ་འཁེལ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རང་རང་སོ་སོ་གི་ལོ་རྟགས་དེ་ཧ་གོ་བ་ཡིན་ན་བླ་ས་སོག་ས་བཤད་ས་གསུམ་པོ་དེ་ཧ་གོ་གི་ཡོད་རེད། བླ་ས་སོག་ས་བཤད་ས་གསུམ་པོ་དེ་ཧ་གོ་བ་ཡིན་ན་མི་ཚེའི་ནང་ལ་ཁེ་བཟང་ག་ཚོད་ཙམ་རག་གི་ཡོད་མེད་དེ་ད་གིན་ངས་གོང་དུ་ཞུས་སོང་བ་དེ་བྱས། བྱས་ཙང་ད་རྣམ་པ་ཚོས་དང་པོ་ངས་ག་རེ་ཞུ་འདོད་པ་བྱུང་སོང་ཞུ་བ་ན། རྣམ་པ་ཚོའི་ལོ་རྟགས་དེ་ག་རེ་ཡིན་པ་དེ་རྣམ་པ་ཚོས་མཁྱེན་དགོས། ད་སུ་ཧ་མ་གོ་ན་ཕ་མ་ལ་སྐད་ཆ་འདྲི་རོགས་གནང་རོགས། ངའི་ལོ་རྟགས་ག་རེ་རེད། ངའི་ལོ་རྟགས་ག་རེ་འཁེལ་གི་རེད་ཟེར་དེ་སྐད་ཆ་འདྲི་རོགས་གནང་། དེ་ཧ་གོ་བ་ན། ད་དེ་རྣམ་པ་ཚོས་མཁྱེན་གྱི་རེད་བ། བྱས་ཙང་ངས་དེ་རིམ་པ་བཞིན་དུ་རྣམ་པ་ཚོ་ལ་ཞུ་གི་ཡིན། ད་མགོ་ནས་ཞུ་དགོས་རེད། མཇུག་ནས་ཞུ་དགོས་རེད། བར་ནས་ཞུ་དགོས་རེད་ཨ། ད་ངས་མགོ་ནས་ཞུ་བཞག་གི་ད། མགོ་ནས་ཞུ་ཡོང་དུས་ཙམ་པ་ལ་དཔེར་ན་ལོ་རྟགས་བྱི་བ་ཡིན་མཁན་ག་ཚོད་ཡོད། ལོ་རྟགས་བྱི་བར་བྱིན་པ་ཡིན་ན་བླ་ས་དེ་གཟའ་ལྷག་པ་ལ་འཁེལ་གྱི་འདུག་སོག་ས་དེ་གཟའ་མིག་དམར་ལ་འཁེལ་གྱི་འདུག་བཤད་ས་དེ་གཟའ་སྤེན་པ་ལ་འཁེལ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ལོ་རྟགས་བྱི་བར་བྱས་ན་གཟའ་སྤེན་པ་དེ་ཡང་ཏོག་ཙམ་གཟབ་གཟབ་བྱེད་དགོས་འདུག་ད། གཟའ་ལྷག་པ་དེ་དཔེ་མི་སྲིད་པའི་ཡག་པོ་རེད་ཤག་གཟའ་སྤེན་པ་དེ་ཏོག་ཙམ་གཟབ་གཟབ་གནང་དགོས་ཅིག་ཆགས་འདུག་རོ་ཡ། དེ་ནས་ལོ་རྟགས་གླང་། ད་ལོ་རྟགས་གླང་ཡིན་མཁན་ག་ཚོད་ཡོད། ཕྱག་བརྐྱངས་དང་། ལོ་རྟགས་གླང་ཡིན་མཁན་རེ་ཞིག་ཡིན་པ་ཡིན་ན། བླ་ས་དེ་གཟའ་སྤེན་པ་ལ་འཁེལ་འདུག་གཟའ་སྤེན་པ། དེ་ག་ནང་བཞིན་གྱི་སོག་ས་དེ་གཟའ་ལྷག་པ་ལ་འཁེལ་འདུག་ཨ་ནི་བཤད་ས་དེ་གཟའ་ཕུར་བུ་ལ་འཁེལ་འདུག་བྱས་ཙང་ལོ་རྟགས་གླང་ཡིན་མཁན་རེ་ཡིན་པ་ཡིན་ན་གཟའ་ཕུར་བུ་ལ་ཡང་ཏོག་ཙམ་གཟབ་གཟབ་གནང་དགོས་ཀྱི་འདུག་རོ་ཡ། ལས་ཀ་དཔེར་ན་ལས་ཀ་ཛ་དྲག་གི་རིགས་རེ་ཡིན་པ་ཡིན་ན་དེའི་སྐབས་ལ་ཏོག་ཙམ་གཟབ་གཟབ་གནང་དགོས་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡང་མ་གཏོགས་ཡང་ང་ལམ་འགྲོ་རྒྱུག་མ་སོང་ཟེར་ཡང་མ་གསུང་རོགས་གནང་ཨ། ངས་ད་ལྟ་ཞུས་ཚར་ཡིན། དེ་ནས་ལོ་རྟགས་སྟག་དང་ཡོས་ཡིན་མཁན་ག་ཚོད་ཡོད། ལོ་རྟགས་སྟག་ཡིན་མཁན་ག་ཚོད་ཡོད། ལོ་རྟགས་ཡོས་ཡིན་མཁན་ག་ཚོད་ཡོད། དེ་ངས་མཉམ་དུ་ཞུ་གི་ཡིན། ལོ་རྟགས་སྟག་དང་ཡོས་ཡིན་མཁན་རེ་ཡིན་པ་ཡིན་ན་ག་རེ་འདུག་ལབ་ན། བླ་ས་དེ་གཟའ་ཕུར་བུ་ལ་འཁེལ་གྱི་འདུག་ དེ་ནས་ཤོག་ས་དེ་གཟའ་སྤེན་པ་ལ་འཁེལ་གྱི་འདུག་དེ་ནས་གཤེ་ས་དེ་གཟའ་པ་སངས་ལ་འཁེལ་གྱི་འདུག་བྱས་ཙང་ཡང་སྤྱིར་བཏང་ང་ཚོའི་གཟའ་པ་སངས་དེ་བྱ་བ་ཀུན་ལ་བཟང་ཟེར་གྱི་ཡོད་རེད་དེ། ང་ཚོ་མི་ཚང་མ་ལ་འཁེལ་གྱི་མ་རེད་ད་ཡང་། ད་ལྟ་ལོ་རྟགས་སྟག་ཡིན་མཁན་དང་ལོ་རྟགས་ཡོས་ཡིན་མཁན་རེ་བྱས་ན་གཟའ་པ་སངས་དེ་ལ་ཡང་ཏོག་ཙམ། བྱ་བ་དེ་ཀུན་ལ་བཟང་ཟེར་ན་མ་ཟེར་ན་ཡང་ད་འདི་ལ་ཡང་ཏོག་ཙམ་གཟབ་གཟབ་གནང་དགོས་ཅིག་ཆགས་འདུག་རོ་ཡ། གཟའ་པ་སངས་དེ་ག་རེ་ཟེར་ན་སོ་སོ་གི་གཤེ་ས་འཁེལ་གྱི་འདུག་བ། དེ་ནས་ལོ་རྟགས་འབྲུག་ཡིན་མཁན་ག་ཚོད་ཡོད། ལོ་རྟགས་འབྲུག་རེ་བྱས་པ་ཡིན་ན་བླ་གཟའ་དེ་གཟའ་ཉི་མར་འཁེལ་གྱི་འདུག་དེ་ནས་ཤོག་གཟའ་དེ་གཟའ་ལྷག་པ་ལ་འཁེལ་གྱི་འདུག་དེ་ནས་གཤེ་ས་དེ་གཟའ་ཕུར་བུ་ལ་འཁེལ་གྱི་འདུག་བྱས་ཙང་གཟའ་ཕུར་བུ་ལ་ཏོག་ཙམ་ཡང་གཟབ་གཟབ་གནང་དགོས་ཅིག་ཆགས་བསྡད་ཡོད་ཟེར་རོ། དེ་ནས་ལོ་རྟགས་རྟ། ང་སྐབས་སྐབས་སྟག་དང་རྟ་གཉིས་འདི་ཁ་ལབ་སྟངས་དེ་འཁྲུག་རུ་འདུག་ད་གིན་ངས་ལོ་རྟགས་སྟག་དེ་ཞུས་ཚར་བ་རེད། ད་ད་ལྟ་ལོ་རྟགས་རྟ་རེད་ད། ལོ་རྟགས་རྟ་དང་ལོ་རྟགས་སྦྲུལ། ད་གིན་ངས་ལོ་རྟགས་སྟག་དང་ཡོས་གཉིས་མཉམ་དུ་འགྲོ་སོང་ཨ། ལོ་རྟགས་སྟག་ས་ཏ་བཏགས་སྟ་ག་སྟག་དང་ཡ་ན་རོ་ཡོ་ས་ཡོས། ལོ་རྟགས་སྟག་དང་ཡོས་གཉིས་མཉམ་དུ་ཞུས་སོང་ཨ། ད་ད་ལྟ་ལོ་རྟགས་རྟ་དང་སྦྲུལ་འདྲ་ཕྱིན་པ་ཡིན་ན། བླ་གཟའ་དེ་གཟའ་མིག་དམར་ལ་འཁེལ་འདུག་དེ་ག་ནང་བཞིན་གྱི་ཤོག་གཟའ་དེ་གཟའ་པ་སངས་ལ་འཁེལ་འདུག་དེ་ག་ནང་བཞིན་གྱི་གཤེ་ས་དེ་གཟའ་ལྷག་པ་ལ་འཁེལ་འདུག་རེད་བ་ཡ། ད་གཟའ་ལྷག་པ་ལ་གཟབ་གཟབ་གནང་དགོས་གལ་ཆེན་པོ་ཆགས་འདུག་སུ། ལོ་རྟགས་སྟག་འདི། མ་རེད་ད། ལོ་རྟགས་འདི་རྟ་དང་སྦྲུལ་གཉིས། རེད་བ་ཡ། ལོ་རྟགས་རྟ་དང་སྦྲུལ་གཉིས། ད་དེ་ནས་ལོ་རྟགས་བྱ་དང་སྤྲེལ། ལོ་རྟགས་བྱ་དང་སྤྲེལ་རེ་ཕྱིན་པ་ཡིན་ན་བླ་གཟའ་དེ་གཟའ་པ་སངས་འཁེལ་འདུག་ད་དེ་དཔེ་མི་སྲིད་ཡག་པོ་འདུག་ཨ། ང་ཚོ་གཅིག་པ་རེད་འདུག་ང་ལོ་རྟགས་ལུག་ཡིན་ཙང་བླ་གཟའ་དེ་གཟའ་པ་སངས་འཁེལ་གྱི་ཡོད་རེད། ད་ལྟ་དེ་ལོ་རྟགས་བྱ་ཡིན་མཁན་དང་ལོ་རྟགས་སྤྲེལ་ཡིན་མཁན་དེ་ཚོ་བླ་གཟའ་དེ་གཟའ་པ་སངས་འཁེལ་འདུག་བྱས་ཙང་པ་སངས་བྱ་བ་ཀུན་ལ་བཟང་ཟེར་གྱི་ཡོད་པ་ནང་བཞིན་ད་ལྟ་གཟའ་གསུམ་གྱི་ནང་ནས་ཡང་བླ་གཟའ་དེ་ཡང་ཁོ་ཡག་ག་ཅིག་རེད་བ་ཡ། ད་དེ་དོན་དག་དེ་ངས་རྗེས་ལ་ཞུ་གི་ཡིན། དེ་ནས་ཤོག་གཟའ་དེ་གཟའ་ཕུར་བུ་ལ་འཁེལ་འདུག་དེ་ནས་ལོ་རྟགས་བྱ་དང་སྤྲེལ་ཡིན་མཁན་དེ་ཚོ་ཤོག་གཟའ་དེ་གཟའ་ཕུར་བུ་བྱས། གཤེ་ས་དེ་གཟའ་མིག་དམར་ལ་འཁེལ་འདུག་བྱས་ཙང་གཟའ་མིག་དམར་དེ་ཡང་ཏོག་ཙམ་གཟབ་གཟབ་གནང་དགོས་ཅིག་ཆགས་ཡོད་ཟེར་རོ། དེ་ནས་ལོ་རྟགས་ཁྱི། ལོ་རྟགས་ཁྱི་རེ་ཕྱིན་པ་ཡིན་ན། བླ་གཟའ་དེ་གཟའ་ཟླ་བ་ལ་འཁེལ་གྱི་འདུག་ཤོག་གཟའ་དེ་གཟའ་ལྷག་པ་ལ་འཁེལ་གྱི་འདུག་གཤེ་ས་དེ་གཟའ་ཕུར་བུ་ལ་འཁེལ་གྱི་འདུག་བྱས་ཙང་གཟའ་ཕུར་བུ་ལ་གཟབ་གཟབ་གནང་དགོས་ཅིག་ཆགས་ཀྱི་འདུག་རོ་ཡ། དེ་གཅིག་བྱས། དེ་ནས་ལོ་རྟགས་ཕག་ད་ཐ་མ་དེ་ད། ལོ་རྟགས་ཕག་རེ་ཕྱིན་པ་ཡིན་ན་བླ་གཟའ་དེ་གཟའ་ལྷག་པ་བྱས། ཨ་ནི། ཤོག་གཟའ་དེ་གཟའ་མིག་དམར་བྱས། གཤེ་ས་དེ་གཟའ་སྤེན་པ་བྱས། བྱས་ཙང་གཟའ་སྤེན་པ་ལ་ཏོག་ཙམ་གཟབ་གཟབ་གནང་དགོས་ཅིག་ཆགས་ཀྱི་འདུག་ད་ལྟ་དེ། ལོ་རྟགས་ཕག་རེ་ཕྱིན་པ་ཡིན་ན། དེའི་ནང་ད་ལྟ། འདི་ཡོད་བ་ང་ཚོ་འདི། གཤེ་ས་དེ་མང་ཆེ་བ་ཅིག་གཟའ་ཕུར་བུ་ལ་འཁེལ་འདུག་གཟའ་ཕུར་བུ་ལ་གཤེ་ས་འཁེལ་མཁན་དཔེ་མང་པོ་འདུག་རོ། དེ་འདྲ་རེད་ཤག་ད་འདི་རྣམ་པ་ཚོས་མཁྱེན་དགོས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ག་རེ་རེད་ལབ་ན་ད་ད་གིན་གོང་དུ་ཞུས་སོང་ཨ། ང་རང་ཚོ་མི་ཚེ་ནང་ལ། ང་དེ་རིང་། རོགས་པ་དེ་ང་པར་ཊི་ལ་འགྲོ་ལབ་འདུག་ང་པར་ཊི་ལ་འགྲོ་ཡིན། མ་འདི་འདི་ག་རེ་ཟེར་ད་ང་ཚོ་འདི་ལབ་འདུག་ཐུགས་སྤྲོ་འགྲོ་ལབ་འདུག་ཐུགས་སྤྲོ་ཕྱིན་པ་ཡིན། ང་མོ་ཊ་བཏབ་སོང་། སྦག་སྦག་བཏབ་སོང་། ང་འདི་མི་དེ་མཉམ་དུ་ང་འཁྲུག་པ་ཤོར་སོང་། ད་དངོས་གནས་བྱས་ན་ཆང་བཏུང་ཡོད་མ་རེད། ར་ནི་བཟི་ཡོད་མ་རེད། སྨྱོན་པ་ནི་ཆགས་ཡོད་མ་རེད། འགྲོ་དུས་ཙམ་པ་ལ་ཡག་པོ་བརྟན་པོ་བྱས་ནས་ཕྱིན་པ་རེད་དེ། ཡིན་ན་ཡང་མཐའ་མ་དེ་ལ་རྐྱེན་ངན་པ་དེ་འདྲ་ཅིག་འཕྲད་ཡོང་གི་འདུག་བ། བྱས་ཙང་གནས་ངེས་མེད་རྐྱེན་ངེས་མེད་དུས་ངེས་མེད་ཅིག་གི་ཐོག་ལ་ང་རང་ཚོ་བྱ་བ་ལམ་འགྲོ་མ་འགྱོ་ཡག་གི་རྐྱེན་ངན་པ་དེ། བླ་གཟའ་སྲོག་གཟའ་གཤེད་གཟའ་གསུམ་པོ་དེ་ཧ་མ་གོ་བ་ཡིན་ཙང་། འཛེམ་དགོས་དེ་ལ་མ་འཛེམ། གཟབ་དགོས་དེ་ལ་མ་གཟབ་ཡིན་ཙང་དེའི་ཐོག་ནས་ང་ཚོས་དེ་ཡོང་བསྡད་ཀྱི་ཡོད་རེད། དཔེར་ཆ་བཞག་ན་རེད་ད། ད་ང་ཚོ་དེ་ཁ་ལག་འདི་གི་རིགས་དེ་ཞེ་དྲག་མ་ཟ། ག་རེ་བྱས་ལབ་ན། ཁ་ལག་འདི་གི་རིགས་དེ་ཅིག་ཟས་པ་ཡིན་ན་ང་ཚོའི་གཟུགས་པོ་ལ་གནོད་ཀྱི་རེད་ཟེར་བྱས་ནས་ང་ཚོས་འདི་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཁ་ལག་འདི་གིས་ང་ཚོ་ལ་གནོད་ཀྱི་ཡོད་པ་དེ་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་རེད་དེ་ཡིན་ན་ཡང་། ཧ་གོ་གི་ཡོད་རེད། བྱས་ཙང་དེ་ཧ་གོ་བ་ཡིན་ན་འདི་ང་ཚོས་ཟ་གི་མ་རེད། མ་ཟ་བ་ཡིན་ན་ང་ཚོ་ལ་གནོད་ཀྱི་མ་རེད། ཡིན་ན་དེ་ཧ་མ་གོ་བ་ཡིན་ན་ག་དུས་ཡིན་ན་ཟ་བསྡད་ཀྱི་རེད། ཟས་པ་ཡིན་ཙང་ང་མཐའ་མ་དེ་ལ་ནད་པ་ཆགས་འགྲོ་གི་རེད། ནད་པ་དེ་ག་རེ་ཅིག་ཆགས་པ་རེད་ཟེར་ན་སོ་སོ་ཧ་གོ་གི་མ་རེད། ག་རེ་བྱས་ལབ་ན་ཁ་ལག་འདི་གིས་གནོད་ཀྱི་ཡོད་པ་དེ་སོ་སོ་ཧ་གོ་གི་མ་རེད་བ། ད་མི་གཞན་པ་ལ་སྐད་ཆ་དྲིས། ང་ནད་པ་ཆགས་སོང་། ག་རེ་ཅིག་ནད་པ་ཆགས་སོང་མི་སྐད་ཆ་དྲིས་རོགས། ང་ཁ་ལག་འདི་ཟ་ཡིན་ད། འོ་འདི་ཟ་ཆོག་མ་རེད་ད། འདི་ཟས་ན་ཁྱོད་རང་གནོད་ཀྱི་རེད་ཟེར་སྐད་ཆ་དྲིས་རོགས། ཤེས་ཀྱི་རོགས། སང་ཉིན་ད་སུ་འདི་བན་བྱས་རོགས་མ་རེད་པས། ད་ལྟ་བླ་གཟའ་དང་སྲོག་གཟའ། དེ་གཉིས་ཀྱི་སྐབས་དེ་ལ་ད་རྣམ་དཀར་དགེ་བའི་ལས་དེ་མང་ཙམ་སྒྲུབ་དགོས་ཀྱི་འདུག་ག་རེ་ལབ་ན། བླ་གཟའ་དང་སྲོག་གཟའ་དེའི་སྐབས་དེ་ལ་ང་རང་ཚོ་བྱ་བ་ལམ་འགྲོ་རེ་མ་སོང་ན་རྒྱུག་པའི་སྐབས། རླུང་རྟ་རེ་མ་སོང་ན་དར་བའི་སྐབས། ཚེ་རེ་མ་སོང་ན་འཕེལ་བའི་སྐབས། ཨོ་ད་དེ་འདྲ་རྐྱེན་རེ་མ་སོང་ན་རྐྱེན་བཟང་པོ་དང་འཕྲད་པའི་སྐབས། ཨོ་ད་དེ་འདྲའི་གི་དུས་ཚོད་བཟང་པོ་ཆགས་བསྡད་ཡོད་རེད། བླ་གཟའ་དང་སྲོག་གཟའ་གཉིས་ཀྱི་སྐབས་དེ་ལ། རོ་ཡ། འདི་རྣམ་པ་ཚོས་མཁྱེན་དགོས་གལ་ཆེན་པོ་ཆགས་བསྡད་རེད། བྱས་ཙང་ང་རང་ཚོ་ཆོས་ཉམས་ལེན་གནང་མཁན་རེ་བྱས་པ་ཡིན་ན་རེད། ཆོས་ཉམས་ལེན་གནང་ཡས་འགོ་བཙུགས། འཇིག་རྟེན་གྱི་བྱ་བར་ཕྱིན་པ་ཡིན་ན་ཡང་རེད། དེ་འགོ་བཙུགས་ཡས་དེ་ང་རང་འགོ་བརྩམས་ཡས་རེད་བྱས་ན་ཡང་བླ་གཟའ་དང་སྲོག་གཟའ་གཟའ་ག་རེའི་སྐབས་ལ་འཁེལ་གྱི་འདུག་འོ་དེའི་སྐབས་ལ་འགོ་བརྩམས་པ་ཡིན་ན་ད་བྱ་བ་ལམ་འགྲོ་རྒྱུག་གི་རེད། རླུང་རྟ་དར་གྱི་རེད། ཚེ་འཕེལ་གྱི་རེད། ནོར་འཕེལ་གྱི་རེད། རེད་བ་ཡ། བྱས་ཙང་དེ་རྣམ་པ་ཚོ་མཁྱེན་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གཤེད་གཟའ་ལབ་ཡས་ཤིག་འདུག་བ། གཤེད་གཟའ་ཟེར་དེ། སོ་སོ་ལ་རྐྱེན་ངན་པ་བཏང་མཁན་གྱི་གྲོགས་ངན་པ། དཔེར་ན་ད་ང་རང་ཚོ་དགྲ་ལབ་ཡས་ཅིག་རེད་བ། སོ་སོ་གི་དགྲ་དང་འབྲེལ་བ་ཆེན་པོ་ཡོད་མཁན་ཅིག་ཆགས་བསྡད་ཡོད་རེད། ད་ལྟ་དེ་གཤེད་གཟའ་ཟེར་དེ། དགྲ་ཡི་ཁམས་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། རེད་བ་ཡ། བྱས་ཙང་། གཤེད་གཟའ་དེའི་སྐབས་ལ་ད་ང་རང་ཚོ་ད་དེ་རིང་ང་ལས་ཀ་འདི་ཛ་དྲག་ཞེ་པོ་ཅིག་ད་འདི་ང་མ་བྱས་ན་ད་སང་ཉིན་ང་དུས་ཚོད་མེད་ལབ་སྐབས་ལ་ང་ཚོ་འདི་ལབ་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་བྱས་ཡོང་དུས་ཙམ་པ་ལ་སོ་སོ་གཤེད་གཟའ་འཁེལ་གྱི་ཡོད་པ་ཡིན་ན་དེ་འདྲ་གི་ལས་ཀ་རེད་དེ་ཚོ་མ་བྱས་ན་ཡག་གི་རེད། དཔེར་ན་ས་ཆ་འདི་ལ་དེ་རིང་འགྲོ་དགོས་རེད་ཆགས་ཀྱི་ཡོད་པ་ཡིན་ན་ཡང་། དེའི་དུས་ཚོད་དེ་ལ་སོ་སོ་གི་གཤེད་གཟའ་འཁེལ་གྱི་ཡོད་ན། མ་ཕེབས་ན་ཡག་པོ་རེད། སྐད་ཆ་དྲང་པོ་ཞུ། ད་ངེས་པར་དུ་ཕེབས་དགོས་ཡ། ཁོ་རང་ཛ་དྲག་ཁོ་རང་དེའི་སྐབས་ལ་མ་ཕེབས་ན་ཁོ་རང་རྩ་ནས་མ་ལོག་ཡ་རུ་བྱས་ན། ཨ་ནི་དགོན་པ་ཁག་ལ་ཕེབས་ནས་འདི་ཞབས་རིམ་ཕུལ་དགོས་ཀྱི་རེད། ཞབས་བརྟན་གནང་ཡས། ང་དེ་རིང་ས་ཆ་འདི་འདྲ་ཅིག་འགྲོ་དགོས་ཀྱི་འདུག་ང་རང་གིས་གསལ་པོ་ཞུ་དགོས་ཀྱི་རེད་ད། ང་ས་ཆ་འདི་འདྲ་ཅིག་ལ་ངེས་པར་དུ་འགྲོ་དགོས་ཆགས་ཀྱི་འདུག་དེ་ཡིན་ན་ཡང་ང་རང་དེ་རིང་གི་དུས་ཚོད་དེ་ལ་གཤེད་གཟའ་འཁེལ་གྱི་འདུག་དེ་ཡིན་ཙང་ཨ་ནི་འདི་བྱ་བ་ལམ་འགྲོ་མ་སྐྱོ་བ་རེད། དེ་འདྲ་གི་རྐྱེན་ངན་པ་ཟློག་ཡས་ཀྱི་ཆེད་དུ་ང་ལ་ཞབས་བརྟན་ཞིག་གནང་རོགས་གནང་ཟེར་ནས། མགོན་ཁང་དེ་ཚོ་གསོལ་ཁ་ཕུལ་ཡས་དང་། དེ་ག་ནང་བཞིན་གྱི་བླ་མ་གྲྭ་པ་དེ་ཚོ་ལ་ཞབས་བརྟན་ཕུལ་ཡས། ཨོ་ད་དེ་འདྲ་གནང་དགོས་པ་རེད། དེ་གནང་བ་ན་འགྲོ་དུས་ཙམ་པ་བློ་བདེ་བོ་རེད། སྟབས་བདེ་བོ་རེད། འདི་བླ་མ་གྲྭ་པ་ཚོ་ཁོ་ག་རེ་ཡིན་པ་ན་ད་ཁོ་ལས་ཀ་གཞན་པ་ཡོད་མ་རེད་བ། བྱས་ཙང་མི་ཞབས་བརྟན་ཕུལ་ཏེ་ཁོ་ཏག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 ་གྲུབ་འགྲོ་དགོས་རེད་བ་ཡ། ཨོ་ད་དེ་གནང་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ་ཡ། བྱས་ཙང་བླ་གཟའ་དང་སྲོག་གཟའ་གི་སྐབས་སུ། བྱ་བ་བཟང་པོ་གི་རིགས་གནང་དགོས་རེད། གཤེད་གཟའ་ཡི་སྐབས་སུ་བྱ་བ་ཅིག་ཁོ་རང་ཛ་དྲག་གི་རིགས་ཡིན་པ་ཡིན་ན་དེ་ཡང་ཏོག་ཙམ་གཟབ་གཟབ་གནང་དགོས་ཅིག་ཆགས་བསྡད་ཡོད་རེད། དེ་ཅིག་བྱས། ད་དེ་གི་ཐོག་ནས་རྣམ་པ་ཚོས་ད་དེ་ཚོ་ཧ་གོ་བ་ལ་དང་པོ་སོ་སོ་གི་ལོ་རྟགས་ག་རེ་རེད། ལོ་རྟགས་བྱི་བ་རེད་པས། གླང་རེད་པས། སྟག་ཡོས་འབྲུག་སྦྲུལ་བྱ་ཁྱི་ཕག་ག་རེ་རེད། ད་དེ་མཁྱེན་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་མ་མཁྱེན་ན། བླ་གཟའ་ག་དུས་རེད་ལ་ཧ་གོ་གི་མ་རེད། སོ་སོ་ལོ་ལ་རྩིས་ཅིག་ཡོད་མ་རེད། དེ་ཁ་ཐུག་ཧ་གོ་གི་མ་རེད། ད་ཡང་རྩིས་རྒྱབ་སྟངས་ཅིག་གི་ཐོག་ནས་ཁྱེད་རང་གི་ལོ་ག་ཚོད་རེད། ཨ་ནི་སྨེ་བ་ག་རེ་ཟེར་འདི་ར་སྐོར་ར་བརྒྱབ་ནས་བཤད་སྟངས་ཤིག་འདུག་བ། ཡིན་ན་འདི་ཅ་སིང་པོ་རེད། རེ་རེ་རེ་གྲངས་ཀ་བརྒྱབ་སྟེ་ར་འདིར་གྲངས་ཀ་བརྒྱབ་གྲངས་ཀ་བརྒྱབ་བསྡད་དགོས་འདུག་བ། འདི་གྲངས་ཀ་བརྒྱབ་མ་དགོས་པ་བྱས་སོ་སོ་གི་གཟའ་ཏག་ཏག་ཧ་གོ་ན་ཏག་ཏག་ཟེར་ཧ་གོ་འགྲོ་དགོས་རེད་བ། དེ་ཅིག་ད་འདི་ངས་རྣམ་པ་ཚོ་དེ་རིང་ཞུ་ཡས་དེ་དེ་ཙམ་ཞིག་རེད་ཤག་དེའི་ཐོག་ལ་ངས་རྣམ་པ་ཚོ་ལ་ཞུ་དགོས་རྒྱུ་མཚན་འདི་ག་རེ་ལབ་ན་ཁ་སང་སྔ་མ་སྔོན་མ་ནས་རེད་ད། དེ་བླ་གཟའ་སྲོག་གཟའ་གཤེད་གཟའ་ཅིག་དེའི་སྐོར་ལ་ཅིག་བཤད་རོགས་བྱེད་ཟེར་བྱས་ནས། ང་ལ་དེ་འདྲ་གསུང་མཁན་ཁ་ཤས་བྱུང་། ང་སྣང་མེད་བྱས་ནས་དེ་གར་ཅིག་ལྷག་འགྲོ་ཡར་ཆགས་ཟེར་བ། ཨ་ནི་ཁ་སང་འདུག་ཟེར་ནས་ང་ཡང་དྲན་པ་གསོས་ཙང་འདུག་ཟེར་ངས་རྣམ་པ་ཚོ་ལ་ཞུ་དགོས་རྒྱུ་མཚན་རེ་ཞིག་མ་སོང་བ་ད་དེ་འདྲ་ཆགས་བསྡད་ཡོད། དེ་དུས་ངས་གང་ཞུས་པ་དེ་རྣམ་པ་ཚང་མ་ལ་ཐུགས་སྨོན་གསོལ་བ་བྱུང་ཡོད་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད། རྣམ་པ་ཚོ་ལེ་ཚན་གཞན་མ་ན་ཡང་ལྷོད་ལྷོད་བྱས་ནས་མཇལ་ཡོང་། མ་མཇལ་བར་དུ་སྐུ་གཟུགས་ཅག་གནང་དགོས། བཀྲ་ཤིས་བདེ་ལེགས།